རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་2པའི་ཚེས་17རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་རྒྱ་གར་གྱི་གྲོང་ཁྱེར་ཆེ་ཤོས་མུམ་བྷེ་ལ་སྐོར་སྐྱོད་ལ་ཕེབས་ཤག་སྤྱི་ཟླ་2པའི་ཚེས་པ་17ནས་བྱས་སྤྱི་ཟླ་2པའི་ཚེས་19བར་དུ་ཉིན་མོ་གསུམ་རིང་ག་ཨ་ནི་རྒྱ་གར་གྱི་གྲོང་ཁྱེར་མུམ་བྷེ། མུམ་བྷེ་རྗེས་ནས་ཨ་ནི་རྒྱ་གར་གྱི་གྲོང་ཁྱེར་ཆེ་ཤོས་རྒྱལ་ས་ལྡི་ལི་ལ་ཕེབས་ཡས་རེད་ཤག་ད་དེ་རིང་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་རྒྱ་གར་ལ་ཕེབས་རྗེས་ག་རེ་སྒང་ལ་གྲོས་བསྡུར་གནང་ཡ་རེད་འདུག་ཞུས་པ་ཡིན་ན། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་རྒྱ་གར་ལ་ཉིན་མོ་གསུམ་གྱི་གཞུང་འབྲེལ་དང་འབྲེལ་བའི་སྐོར་སྐྱོད་ཕེབས་ཡས་དེ་རྒྱ་གར་དང་ཧྥ་རན་སི་བར་དུ་ལ་མཉམ་འབྲེལ་བྱེད་ཆེད་དུ་བཀའ་མོལ་གྲོས་བསྡུར་གནང་ག་ཕེབས་པ་རེད་ཟེར་བ། བཀའ་མོལ་གནང་ཡས་དེ་ཡིན་ན་རྒྱ་གར་ནང་ལོགས་ལ་India AI Impact Summit 2026ཟེར་འདུག་རྒྱ་གར་གྱི་མིས་བཟོས་རིག་ནུས་དང་འབྲེལ་བའི་འདུ་འཛོམས་ཅིག་ཚོགས་འདུག་འོ་འདི་ཡིན་ན་ཨ་ནི་རྒྱ་གར་གྱིས་ད་ལོ་སྣེ་ལེན་ཞུ་གི་རེད། འོ་འདི་ལ་ཕེབས་པ་རེད། ད་ལོ་རྒྱ་གར་ནང་ལོགས་ལ་མིས་བཟོས་རིག་ནུས་དང་འབྲེལ་བའི་འདུ་འཛོམས་ཅིག་ཚོགས་ཡ་རེད་ཤག་རེད་པ། འོ་འདི་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་རྒྱལ་སྤྱིའི་གི་མིས་བཟོས་རིག་ནུས་དང་འབྲེལ་བའི་ཚོགས་འདུ་ཚོགས་ཡ་རེད། ཨིན་སྐད་ནང་ཞུས་པ་ན་International AI Conference། སྤྱི་ཟླ་2པའི་ཚེས་པ་16ནས་20བར་དུ་ཚོགས་ཡ་རེད་ཤག་ཉིན་མོ་བཞིའི་རིང་ག་འོ་འདི་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་འདིའི་ནང་ལ་མཉམ་ཞུགས་གནང་ག་ཕེབས་པ་རེད། མིས་བཟོས་རིག་ནུས་དང་འབྲེལ་བའི་ཚོགས་འདུ་འདིའི་ནང་ལ། བོད་རྒྱལ་ས་ལྡི་ལི་ལ་ཡོད་པའི་མིས་བཟོས་རིག་ནུས་དང་འབྲེལ་བའི་འདུ་འཛོམས་འདིའི་ཚོགས་ས་འདི་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་Doctor Ambedkar Bhavan ལབ་ཞིག་འདུག་འོ་འདིར་ཚོགས་ཡ་རེད་ཤག་འདིའི་ནང་ལོགས་ལ་ཨ་ནི་འགྲེམས་སྟོན་བྱས་མིས་བཟོས་རིག་ནུས་དང་འབྲེལ་བ་840ཙམ་ཞིག་ཡོད་རེད་ས། དེ་ནས་འདུ་འཛོམས་ཟེར་བ་རེད། ཚོགས་འདུ་དེ་འདྲའི་མ་འདྲ་མ་འདྲ་མ་འདྲ་ཡིན་ན་500ལྷག་ཙམ་ཅིག་ཡོད་རེད། གྲ་སྒྲིག་གནང་ཡོད་རེད་གསུང་གི་རེད་བ། འདིའི་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱེད་མཁན་རྒྱལ་སྤྱིའི་གི་ཨ་ནི་མི་སྣ་མང་པོ་ཅིག་ཕེབས་བྱས་ཡིན་ན་མི་སྟོང་ཕྲག་མང་པོ་ཨ་ནི་མིས་བཟོས་རིག་ནུས་དང་འབྲེལ་བའི་འདུ་འཛོམས་འདིའི་ནང་ལ་མཉམ་ཞུགས་གནང་ཡ་རེད། རྒྱ་གར་གྱི་སྲིད་བློན་མོ་དི་གིས་ཨ་ནི་སྣེ་ཁྲིད་བྱས། དེ་ནས་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་གཉིས་ཀྱིས་དབུ་ཁྲིད་ཡས་རེད། དེ་ནང་བཞིན་ཁོ་གཉིས་གཉིས་མཉམ་དུ་རྒྱལ་ཁབ་གཞན་པ་གི་དཔོན་རིགས་མཐོ་པོ་ཡང་ཕེབས་ཀྱི་ཡོད་རེད། ད་དེ་རིང་གི་ཚན་རིག་དང་འབྲེལ་བ་མིས་བཟོས་རིག་ནུས་དང་འབྲེལ་བའི་ཚོགས་འདུ་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་དེ་ཚོའི་གི་ཀམ་པ་ནི་ཟེར་བ་བཟོ་ཚོང་ཁང་གོ་ལའི་ནང་ལ་ཆེ་ཤོས་འདྲ་ཡོད་རེད་པ། སྐད་གྲགས་ཆེ་ཤོས་དེ་ཚོ་Google། Microsoft། OpenAI། Qualcomm ལབ་ཞིག་འདུག Amazon། འོ་དེ་འདྲས་སྐད་གྲགས་ཆེ་ཤོས་མང་པོ་ཅིག་གདན་འདྲེན་ཞུས་ཡོད་རེད། འདུ་འཛོམས་འདི་ནང་ལ། ད་ལོའི་གི་མིས་བཟོས་རིག་ནུས་ཀྱི་འགྲེམས་སྟོན་ཟེར་མ་རེད། འདུ་འཛོམས་འདིའི་ནང་ལ་ཁོ་རང་ཚོའི་གི་བརྗོད་གཞི་འདི་མི་ཚང་མ་ལ་བདེ་སྐྱིད་སྤྲད་ཡིན། ཨིན་སྐད་ནང་བཤད་པ་ན་Welfare and Happiness for All། མི་ཚང་མ་ལ་བདེ་སྐྱིད་དང་ལྡན་པ་མིས་བཟོས་རིག་ནུས་བརྒྱུད་བྱས་འདི་འདྲས་ཅིག་སྤྲད་ཡིན་བྱས་བྱས་ད་ལོའི་གི་བརྗོད་གཞི་འདི་རེད་ཤག་ཟེར་བ། དེ་ནས་ད་ད་ལྟའི་གི་དུས་ཚོད་འདི་ན་མིས་བཟོས་རིག་ནུས་ལ་དོ་སྣང་ཆེན་པོ་ཞིག་སླེབས་པའི་དུས་ཚོད་འདི་ལ་རེད་བ། མིས་བཟོས་རིག་ནུས་ཀྱིས་མི་ལ་ཕན་ཐོགས་པའི་བྱ་བ་ཅིག་བྱེད་ཐུབ་བྱེད་ཀྱི་ཡིན། དེ་ཡིན་ན་AI safety ལབ་འདུག AI བརྒྱུད་བྱས་ཨ་ནི་བདེ་འཇགས་ཡོང་ཡ་ཅིག་བྱས། དེ་ནས་AI གིས་ཨ་ནི་གོ་ལ་ཁྱོན་ཡོངས་དང་རྒྱལ་ཁབ་ཚང་མའི་གཞུང་ལ་ཕན་ཐོགས་ཡོད་པའི་ཨ་ནི་དྲ་རྒྱ་ཅིག་བསྐྲུན་ཐུབ་ཡ་ཅིག་རེད་བ། བདེ་འཇགས་ཀྱི་ཁོར་ཡུག་ཅིག་དེ་ནས་AI གིས་ཡིན་ན་ད་ལྟའི་གི་data ཟེར་བ་ང་ཚོའི་མིའི་སྒེར་གྱི་གནས་ཚུལ་དང་གསང་བ་དང་གཞུང་གི་གསང་བ་དང་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ལ་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་རེད་བ། དེ་ནས་AI གིས་ཡིན་ན་མི་མང་གི་བདེ་སྡུག་སེལ་ཐུབ་མཁན་དམིགས་བསལ་གྱི་བདེ་ཐང་། དེ་ནས་ཞིང་ཁ་བཏབ་ཡས། དེ་ནས་སློབ་སྦྱོང་སྤྲད་འདྲ་ཡོད་རེད་པ། འོ་དེ་འདྲས་བྱེད་ཐུབ་ཡས་དང་། དེ་ནས་AI གིས་ཡིན་ན་ལས་ཀ་བསྐྲུན་ཡས་བྱས་རེད་པ། མ་འོངས་པ་ལ་མིའི་གི་ཁོར་ཡུག་ཟེར་བ་རེད། མིའི་འཚོ་བ་དེ་ལས་སླ་པོ་དང་བདེ་སྐྱིད་ལྡན་པ་ཅིག་ཡོང་ཡས་ཀྱི་ཨ་ནི་ད་ལོའི་གི་གྲོས་མཐུན་འདི་ག་གནང་ཡ་རེད། གྲོས་གླེང་ལབ་རེད་པ། དེ་རྗེས་ནས་ཨ་ནི་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་མོ་དི་མཉམ་དུ་མཇལ་འཕྲད་གནང་རྗེས་མུམ་བྷེ་ལ་རེད་པ། ཁོ་གཉིས་གཉིས་བར་དུ་ལ་ཧྥ་རན་སི་དང་ཨ་ནི་རྒྱ་གར་བར་དུ་གི་འབྲེལ་ལམ་མཉམ་འབྲེལ་གནང་ཡ་དམག་སྒང་ལ་རེད་པ། Defense ཟེར་རེད་པ། དེ་ནས་technology བཟོ་རིག་པའི་སྒང་ལ། དེ་ནས་economic དཔལ་འབྱོར་སྒང་ལ་ཨ་ནི་མཉམ་འབྲེལ་གནང་ཡ་བྱས་ཧྥ་རན་སི་དང་རྒྱ་གར་བར་དུ། དེ་ནས་global issue གོ་ལའི་གི་གནད་དོན་མང་པོ་ཅིག་སྒང་ལ་བཀའ་མོལ་གནང་ཡ་རེད་ཤག་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་དང་སྲིད་བློན་མོ་དི་བར་དུ་ལ་འཐབ་ཇུས་ཀྱི་མཉམ་འབྲེལ། ཨིན་སྐད་ནང་ཞུས་ན་strategic partnership ཟེར་འདུག་ག་དེ་འདྲའི་སྒང་ལ་བཀའ་མོལ་གནང་ཡ་རེད་ཤག་དེ་ཡིན་ན་ཨ་ནི་ཧྥ་རན་སི་དང་རྒྱ་གར་བར་དུ་ལ་འབྲེལ་ལམ་དམ་ཟབ་བཏང་ཡ་ཞིག་མེད་པས་འོ་འདི་སྒང་ལ་བཀའ་མོལ་གནང་ཡ་རེད་ཤག་ཧྥ་རན་སི་དང་རྒྱ་གར་བར་དུ་གི་འཐབ་ཇུས་ཀྱི་མཉམ་འབྲེལ། ཨིན་སྐད་ནང་ཞུས་ན་strategic partnership ཟེར་འདུག་ག་ འདི་ལ་ག་རེ་ཟེར་འདུག་ལབ་ན། India France Year of Innovation་2026་ཟེར་བ། རྒྱ་གར་དང་ཧྥ་རན་སི་བར་དུ་གི་གསར་གཏོད་ཀྱི་ལོ་2026་ཞེས་པའི་ཡང་བརྗོད་གཞི་ཞིག་འདུག་འོ་འདི་ག་ལ་བཀའ་མོལ་གནང་ཡ་རེད་ཤག་ད་འདི་ག་རེ་ཟེར་གྱི་འདུག་ལབ་ཡིན་ན། རྒྱ་གར་དང་ཧྥ་རན་སི་བར་དུ་ལ་སྒྲོམ་གཞི་ཅིག་བཟོས་ཤག་ར། ཕྲེམ་ཝོག་ཟེར་བ། 2026་བར་དུ་འདིའི་ལོ་འདིའི་ནང་ལ་ཁོང་ཚོའི་གི་བཟོ་རིག་པ་ཊེག་ནོ་ལོ་ཇི་ཟེར་བ་འདིའི་སྒང་ལ་མཉམ་འབྲེལ་བྱས་མེད་པས། འོ་འདིའི་ནང་ལོགས་ལ་ག་རེ་ཚུད་འདུག་ལབ་ཡིན་ན། རྒྱལ་ཁབ་འདི་གཉིས་བར་དུ་ལ་རེད་པ། Artificial Intelligence་མིས་བཟོས་རིག་ནུས་ཀྱི་མཉམ་འབྲེལ། དེ་ནས་ཊེག་ནོ་ལོ་ཇི་བཟོ་རིག་པ། དེ་ནས་སི་པེ་སི་བར་སྣང་འགྲོ་ཡས་ཀྱི་ད་མཁའ་འགྲུལ་འདི་ཡོད་རེད་པ། དེ་ཚོའི་གི་མེ་ཤུགས་འཕུར་མདའ་དང་འབྲེལ་བ། དེ་ནས་ཀི་ལིན་ཨེ་ནར་ཇི་ནུས་ཤུགས་གཙང་མ། འོ་དེ་ཚོ་བྱས། དེ་ནས་རི་སར་ཆི་ཉམས་ཞིབ་མང་པོ་བྱས་ཡོད་རེད་པ། སྨན་ཐོག་ནས་ཚན་རིག་ཐོག་ནས་བཟོ་རིག་པ་ཐོག་ནས་མང་པོ་བྱས་ཡོད་རེད་པ། ཨིན་ཌ་སི་ཊི་རི་ཨི་ནོ་ཝེ་ཤན་བཟོ་གྲྭ་དང་འབྲེལ་བའི་ཡང་གསར་གཏོད་ཀྱི་རྣམ་པ་མང་པོ་བྱས་ཡོད་རེད་པ། དེ་འདྲའི་སྒང་ལ་བཀའ་མོལ་གནང་ཡ་རེད་ཤག་རྒྱ་གར་དང་ཧྥ་རན་སི་བར་དུ་ལ་R&D་པོ་ཇེཀ་ལབ་ཞིག་འདུག R་ལབ་ཡ་དེ་རི་སར་ཆི་རེད་ཤག་རེད་པ། ཉམས་ཞིབ། ཌི་ཝེ་ལོབ་མེན་ཊི་ལབ་འཕེལ་རྒྱས་བཏང་ཡ་བྱས་པ་འོ་འདི་རེད་ཤག D་དེ་ཡིན་ན། ད་དེ་ཧྥ་རན་སི་དང་རྒྱ་གར་བར་དུ་ལ་རེད་པ། ཉམས་ཞིབ་བྱས་བྱས་མ་རེད་པ། འོ་འདི་མཉམ་འབྲེལ་བྱས་བྱས་རེད་ཤག་ཉམས་ཞིབ་འདི་ནང་ག་རེ་ཚུད་འདུག་ལབ་ཡིན་ན། ཧྥ་རན་སི་གི་གཞུང་གི་ཉམས་ཞིབ་ཁང་ཅིག་ཡོད་རེད་པ། Government Research Lab་ཟེར་གྱི་རེད་པ། དེ་ནས་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གཉེར་ཁང་མང་པོ་ཞིག་ཡོད་རེད་པ། རྒྱ་གར་ལ་ཡོད་རེད། ཧྥ་རན་སི་ལ་ཡོད་རེད་པ། དེ་ནས་སྒེར་གྱི་བཟོ་ཚོང་ཁང་པ་རའི་ཝེ་ཊི་ཊེག་ཟེར་གྱི་འདུག་ག་འོ་དེ་ཚོའི་ནང་ལོགས་ལ་མཉམ་འབྲེལ་ཅིག་བྱས་བྱས་ན་རྒྱ་གར་དང་ཧྥ་རན་སི་བར་དུ་ལ་རེད་པ། ཨ་ནི་བརྟག་དཔྱད་མང་པོ་ཅིག་བྱས་རེད་ཤག་ཟེར་བ། བརྟག་དཔྱད་འདི་ནང་ལ་ག་རེ་བྱས་འདུག་ལབ་ཡིན་ན། བར་སྣང་འགྲོ་ཡས་སི་པེ་སི་ཟེར་བ་དེ་ཚོ་བྱས། དེ་ནས་མིས་བཟོས་རིག་ནུས་ཀྱི་བཟོ་གྲྭའི་ནང་ལ་ག་ག་ཅིག་ཡང་ཡང་བསྐྱར་ཕན་ནུས་སྒྲུབ་ཐུབ་ཡས་མགྱོགས་པོ་ལས་ཀ་བྱས་དང་ཅིག་གསར་གཏོད་ཀྱི་རྣམ་པ་ཡོད་རེད་པ། དེ་ཚོའི་སྒང་ལ་ཨ་ནི་བརྟག་དཔྱད་བྱས་བྱས་རེད་པ། དེ་ནས་ཧྥ་རན་སི་དང་རྒྱ་གར་བར་དུ་སློབ་ཕྲུག་འདྲ་ཡོད་མ་རེད་པས། སི་ཊུ་ཌེན་ཊི་ཨེགས་ཆེན་ཇི་ཟེར་གྱི་འདུག་ག་སློབ་ཕྲུག་གཟེངས་སུ་ཐོན་པ་དེ་འདྲས་བཟོ་རིག་པ་དང་ཚན་རིག་སྒང་ལ་མཁས་པོ་ཡོད་རྒྱུ་ཉམས་ཞིབ་བྱེད་མཁན་དེ་ཚོ་རྒྱ་གར་གྱི་སློབ་ཕྲུག་ཧྥ་རན་སི་དང་ཧྥ་རན་སི་གི་སློབ་ཕྲུག་རྒྱ་གར་ནང་སློབ་སྦྱོང་བྱེད་ག་སླེབས་ཡོད་རེད་པ། དེ་འདྲས་ཀྱི་ཨ་ནི་སློབ་ཕྲུག་བརྗེ་ལེན་བྱེད་ཀྱི་ལས་འཆར་ཡང་འདུག་འདི་ནང་ལ། འོ་དེ་འདྲས་ཧྥ་རན་སི་དང་ཨ་ནི་རྒྱ་གར་བར་དུ་གི་འབྲེལ་ལམ་ཡག་པོ་ཅིག་གི་གནས་ཚུལ་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་འདི་ཐའི་ལེན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ལོ་ལྟར་རེ་བཞིན་ད་རྒྱ་ནག་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་པ་ས་ཡ་མང་པོ་ཉི་ཧོང་དང་དེ་བར་འགྲོ་གི་ཡོད་ཟེར་བ། ད་ཉི་ཧོང་དང་རྒྱ་ནག་བར་དུ་གི་འབྲེལ་ལམ་འདི་ཧང་སང་གི་རྔམ་སྐྲག་ཚ་པོ་དང་ཅིག་ཆགས་བསྡད་དུས་ཙམ་པ་ཡིན་ན། ད་ལོའི་རྒྱ་ནག་གི་ཨ་ནི་རྒྱ་མི་དེ་ཚོ་གུང་སེང་འགྲོ་ས་དེ་ཐའི་ལེན་ཆགས་བསྡད་ཤག་ཟེར་བ། ཐའི་ལེན་ནང་ལོགས་ལ་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ད་ལོ་པེ་ཅིང་ནས་ཨ་ནི་མི་ས་ཡ་མང་པོ་ཐའི་ལེན་ལ་བཏང་ཡ་རེད་ཤག་བྱས་ཙང་ཐའི་ལེན་གྱིས་ཨ་ནི་སྣེ་ལེན་གཟབ་རྒྱས་ཞུ་ཡ་ཡིན་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལོ་ཡིན་ན་ད་མེ་རྟ་ལོ་སོང་ཙང་རྒྱ་མི་གི་ལོ་གསར་ཟེར་བ། ཁྲུན་ཅེ་ཟེར་བ། འོ་འདི་གི་སྐབས་སུ་ཡིན་ན་རྒྱ་མི་ས་ཡ་མང་པོ་ཐའི་ལེན་ལ་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་རེད་ཤག་ད་པེ་ཅིང་གིས་སེམས་ཤུགས་སྤར་བྱས་རྒྱ་ནག་གི་མི་མང་པོ་ཅིག་ཐའི་ལེན་རྒྱུགས་ཟེར་བ། ཨ་ནི་ཐའི་ལེན་གྱིས་ཡིན་ནའི་རྒྱ་མི་མང་པོ་ཅིག་ལ་སྣེ་ལེན་གཟབ་རྒྱས་ཞུ་གི་ཡིན་ལབ་ཡས་ཀྱི་རྒྱལ་སྤྱིའི་གསར་ཁང་ནང་ལབ་དགོས་དོན་ག་རེ་འདུག་ལབ་ཡིན་ན། ཐའི་ལེན་དང་རྒྱ་ནག་བར་དུ་གི་འབྲེལ་ལམ་འདི་ཧང་སང་གི་ཡག་པོ་ཡོད་རེད་ཟེར། ད་ལྟའི་ཆ་ནས་ཡིན་ན། སྔོན་མ་ནས་སྤྱི་ལོ་1975་ནས་ཅིག་ཁོ་གཉིས་གཉིས་བར་དུ་ལ་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཞག་ཡོད་རེད་ཟེར། ད་ལྟའི་ཆ་ནས་ཡིན་ནའི་ལས་འབྲེལ་ལམ་ཡག་ག་ཆགས་ཡོད་རེད། Recent years ཟེར་འདུག་ག་ཉེ་ཆར་ཡིན་ནའི་ལས། ཁོ་གཉིས་གཉིས་རྒྱལ་ཁབ་དེ་གཉིས་བར་དུ་གི་འབྲེལ་ལམ་དེ་ཨ་ནི་དཔལ་འབྱོར་ཐོག་ནས་ཡིན་ན་རྒྱ་ནག་དང་ཐའི་ལེན་དེ་ཚོང་འབྲེལ་བྱེད་མཁན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བ། རྒྱ་ནག་གིས་ཡིན་ན་དངུལ་མང་པོ་ཞེ་པོ་ཅིག་མ་རྩ་བཏང་བྱས་ཡིན་ན་ཐའི་ལེན་ནང་ལོགས་ལ་ཁང་པ་བརྒྱབ་ཡས་བྱས་རེད་པ། དེ་སྔོན་ས་ཡོམ་བརྒྱབ་བྱས་རྒྱ་མིས་བརྒྱབ་རྒྱུ་ཁང་པ་མཐོ་པོ་ཅིག་མར་ཞིག་སོང་ང་། ཞིག་བྱས་ལོག་བྱས་ཡིན་ན་མི་མང་པོ་བསད་སོང་ང་། འོ་འདུག་འོ་འདྲ་ཁང་པ་བརྒྱབ་ཡས་བྱས། དེ་ནས་ཨེ་ནར་ཇི་ཟེར་བ་ནུས་ཤུགས་སྤྲད་ཡས་བྱས་རེད་པ། སྣུམ་དང་འདྲ། དེ་ནས་ད་ཟམ་པ་བརྒྱབ་ཡས་དང་ལམ་ཁ་བཟོ་ཡས་དང་ནི་མང་པོ་བཞག་ཡོད་རེད་པ། རྒྱ་ནག་གིས་བྱེད་ཡོད་རེད་ཟེར། མ་རྩ་མང་པོ་བཞག་ཡས་བྱས། དེ་ནས་ཐའི་ལེན་དང་རྒྱ་ནག་བར་དུ་གི་ཨ་ནི་འདི་འབྱོར་ས། High Speed Railway རི་ལི་མགྱོགས་པོ་ཞེ་པོ་ཅིག་འགྲོ་ཡས་མེད་པའི་འོ་འདི་རྒྱ་ནག་གིས་བརྒྱབ་རེད་ཟེར་བ། རྒྱ་ནག་གིས་ཨ་ནི་ལམ་ཁ་བཟོ་ཡས་དང་དེ་ཚོ་ཁོ་རང་ཚོས་དང་བླངས་བྱས་བྱས་ཐའི་ལེན་ནང་ལོགས་བརྒྱབ་ཙང་ཨ་ནི་ཐའི་ལེན་དང་རྒྱ་ནག་བར་དུ་གི་འབྲེལ་ལམ་དེ་ཧང་སང་གི་ཡག་པོ་ཅིག་ཆགས་བསྡད་ཡོད་རེད་ད་ལྟའི་ཆ་ནས་རེད་པ། སྔོན་མ་ཏོག་དབྱིབས་ནད་དུག་སྔོན་ལ་ཡིན་ན་ཐའི་ལེན་ནང་ལོགས་སླེབས་མཁན་གྱི་ཡུལ་སྐོར་སྤྲོ་འཆམ་པ་མང་ཤོས་ཅིག་ཡིན་ན་རྒྱ་མི་ཆགས་བསྡད་ཡོད་རེད། ཨ་ནི་ཏོག་དབྱིབས་ནད་དུག་རྗེས་ལ་ད་ཉུང་ཤས་བཟོ་རེད། ད་ཉུང་འགྲོ་རེད་ཟེར། ཡིན་ནའི་ལས་ད་ལྟའི་མང་པོ་ཅིག་ཡོད་རེད་ཟེར། དེ་ནས་གསུམ་པ་དེ་དམག་རེད་ཤག་རེད་པ། ཐའི་ལེན་དང་རྒྱ་ནག་བར་དུ་ལ་ཡིན་ན་དམག་སྒང་ལ་ཨ་ནི་འབྲེལ་བ་ཟབ་རྒྱས་ཅིག་ཡོད་རེད། དམིགས་བསལ་གྱི་དམག་གི་གོ་མཚོན་མང་པོ་ཅིག་རྒྱ་ནག་གིས་ཐའི་ལེན་ལ་སྤྲད་བཞག་ཡོད་རེད་ཟེར་རེད་པ། ཨ་ནི་ཐའི་ལེན་གྱི་ཡིན་ནའི་ལ་རྒྱ་ནག་རྩ་ནས་ཉོ་གི་ཡོད་རེད་ཟེར། ད་གོ་མཚོན་དེ་ཚོ་རེད་བ། འོང་འདུག་བྱས། ཨ་ནི་རྒྱ་ནག་གིས་ཐའི་ལེན་གྱི་དམག་མི་ལ་ཨ་ནི་སྦྱོང་བརྡར་སྤྲད་ཡས་བྱས་པ་འོང་དེ་འདྲས་བྱེད་ཀྱི་ཡོད་རེད་ཟེར་བ་ཕར་ཚུར། ཐའི་ལེན་དེ་ཆ་མཚོན་པ་ཡིན་ན་རྒྱ་མི་མཉམ་དུ་འཆམ་པོ་བྱེད་ཀྱི་ཡོད་རེད་ཟེར་ལ་ནི་ཨ་རི་མཉམ་དུ་འཆམ་པོ་བྱེད་ཀྱི་ཡོད་རེད་ཟེར། དཀྱིལ་དེ་བསྡད་བསྡད་བྱས་པ་ཏག་ཏག་ཁོད་སྙོམས་པོ་བྱས། བེ་ལེན་སི་ཟེར་གྱི་འདུག་ཨིན་སྐད་ནང་བཤད་པ་ན། འོང་འདུག་སེ་རེད་ཤག་རྒྱ་ནག་གི་ལས་འཆར་ཞིག་འདུག་ར། Belt and Road Initiative, BRI ལབ་ཞིག་འདུག་འོང་དེ་ཞི་ཅིན་ཕིང་གིས་2013ལོ་ལ་ཨ་ནི་ལས་འཆར་འདི་གསར་པ་བཟོས་པ་རེད་ཟེར། འདི་གོ་ལ་ཁྱོན་ཡོངས་ལ་ཨ་ནི་མ་རྩ་ཆེན་པོ་ཅིག་བཏང་བྱས་ཡིན་ན་འགྲོ་སོང་ཆེན་པོ་ཞིག་བཏང་ཡག་གི་ལས་འཆར་ཅིག་ཤག་འདི་ག་རེ་འདུག་ལབ་ཡིན་ན་2013ནས་བྱས་གསར་པ་བཟོས་བྱས་རྒྱ་ནག་ནས་བྱས་ཨེ་ཤ་ཡ་ལུང་པ་མང་པོ་ཅིག་བྱས་ཨ་ཧྥི་རི་ཀ་ལུང་པ་བྱས་ཡུ་རོབ་མང་པོ་ཅིག་རྒྱལ་ཁབ་ནང་ལོགས་ལ་ཡིན་ན་རྒྱ་ནག་གིས་རི་ལི་བཟོ་ཡས་བྱས་ལམ་ཁ་བཟོ་ཡས་བྱས། པའིབ་ལའིན་ཟེར་བ་ཆུ་འགྲོ་ས་ཡོད་རེད་པ། འོ་དེ་འདྲས་བཟོ་ཡས་ཅིག་ལས་འཆར་ཅིག་བཟོས་ཡོད་རེད་ཟེར། དེ་ནས་རོཌ་ལམ་ཁ་བཟོ་ཡས་བྱས་པ། ལམ་ཁ་དེ་ཡིན་ན་རྒྱ་མཚོའི་སྒང་ནས་ལམ་ཁ་བཟོ་ཡས་བྱས། པོརཊ་ཟེར་བ་གྲུ་གཟིངས་བཞག་ས་བྱས། དེ་ནས་ཅ་ལག་ཡར་མར་དབོར་ཡས་ཤི་པིང་ལའིན་ཟེར་གྱི་འདུག་པ། འོ་དེ་རྒྱ་ནག་བྱས་ལྷོ་ཤར་ཨེ་ཤི་ཡ་བྱས་ཨ་ཧྥི་རི་ཀ་བྱས་ཡུ་རོབ་ལུང་པ་དེ་ཚོ་ལ་ཨ་ནི་རྒྱ་ནག་ནས་འདུག་སེ་མཐུད་འགྲོ་ཡས་ཅིག་མེད་པས་འོ་དེ་འདྲས་བཟོས་ཡོད་རེད་ཟེར་བ། དེ་ནས་ལས་འཆར་དེ་ནང་ག་རེ་ཚུད་འདུག་ལབ་ཡིན་ན་ཧའི་སི་པིཌ་རེལ་ཝེ་རི་ལི་མགྱོགས་པོ་ཞིག་མི་འདུག་གས། འོ་དེ་ཚུད་ཡོད་རེད་ཟེར། དེ་ནས་ཟམ་པ་བརྒྱབ་ཡོད་རེད་ཟེར་རྒྱ་མིས། དེ་ནས་པོརཊ་ཟེར་བ་གྲུ་གཟིངས་བཞག་ས་འོ་དེ་ཚོ་བྱས་རེད་པ། དེ་ནས་གློག་བྱས། དེ་ནས་བཟོ་གྲྭ་གི་ཨ་ནི་མོ་ཊ་དང་འདི་བཞག་ས་མེད་པའི་བཟོ་གྲྭ་འོ་དེ་འདྲ་བརྒྱབ་ཡོད་རེད་ཟེར། བྱས་ཙང་ཐའི་ལེན་ལ་ཨ་ནི་རྒྱ་ནག་གིས་ཡིན་ན་ད་ལྟ་འདི་ཟེར་འདུག Belt and Road Initiative ལ BRI ལབ་ཞིག་འདུག་པ། འོ་འདི་མང་པོ་ཞིག་བརྒྱབ་ཡོད་རེད། བྱས་ཙང་རྒྱ་ནག་ནས་ཐའི་ལེན་འགྲོ་ཡས་དེ་ཡིན་ན་ཆུ་ཚོད་3མ་ཞིག་འགོར་གྱི་མ་རེད་ཟེར། ཧང་སང་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཨ་ནི་ཐའི་ལེན་སླེབས་ཡོད་ཙང་ཨ་ནི་རྒྱ་མི་མང་པོ་ཅིག་ཡང་ཐའི་ལེན་ལ་ཡུལ་སྐོར་སྤྲོ་འཆམ་འགྲོ་ཡས་ཀྱི་འདོད་པ་ཅིག་སླེབས་ཡས་བྱས་པ་འོ་འདུག་སེ་བྱས་རེད་པ། ཐའི་ལེན་ལ་ཨ་ནི་སྐད་གྲགས་ཆེ་བའི་དེ་འདྲའི་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་མང་པོ་ཅིག་ཡོད་རེད་ཟེར། དམིགས་བསལ་གྱི་རྒྱ་མཚོའི་གི་མཐའ་འདྲ་ཡོད་རེད་པ། ཨ་ནི་གོང་ཆུང་ཆུང་བྱས། རྒྱ་ནག་རྒྱ་མི་དེ་ཚོ་ལ་ཨ་ནི་བི་ཛ་ཧྥི་རི་ལབ་ཀྱི་འདུག་པ། བི་ཛ་སྤྲད་དགོས་མ་རེད་ཟེར། ཁ་ཐུག་འགྲོ་མར་ཐོན་ཡས་བྱས་པ་འོ་དེ་འདྲས་འདུག་རྒྱ་ནག་དང་ཐའི་ལེན་བར་དུ་གི་གསར་འགྱུར་གསར་པ་ཅིག་དེ་རིང་ཡང་ཨི་རན་དང་ཨ་རི་བར་དུ་གི་གསར་འགྱུར་གསར་པ་ཞིག་འདུག་རེད་པ། གསར་འགྱུར་གསར་པ་དེ་ནང་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་དང་ཨ་རི་བར་དུ་ལ་ད་ལྟ་ཇི་ནི་ཝ་ཞེས་པ་སུད་སི་ནང་ཡོད་པའི་གྲོང་ཁྱེར་ཞིག་འདུག་ག་འོ་འདི་ལ་ནིའུ་ཀི་ལི་ཡར་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་སྐད་ཆ་ཅིག་བཤད་རེད། གདོང་དང་གདོང་ཐུག་བྱས་དེ་འདྲས་ཀྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ཇི་ནི་ཝ་ཞེས་པ་སུད་སི་ནང་ཡོད་པའི་གྲོང་ཁྱེར་འདིའི་ནང་ལོགས་ལ་ཨ་ནི་ཨ་རི་གི་སྐུ་ཚབ་སི་ཊིབ་ཝིཊ་ཀོབ་ལབ་དང་ཇེ་ཁུ་ཤི་ནར་ལབ་ཞིག་འདུག་ག་འོ་དེ་ཚོ་ཨ་རི་གི་སྐུ་ཚབ་བྱས་བྱས་སྐད་ཆ་བཤད་ག་སླེབས་རེད་ཟེར། དེ་ནས་ཨི་རན་གྱི་སྐུ་ཚབ་འདི་ཁོ་རང་ཚོ་གི་ཕྱི་དྲིལ་བཀའ་བློན་ཡོད་རེད་པ། བློན་ཆེན་མིང་ལ་ག་རེ་ཟེར་འདུག་ལབ་ན་ཨ་པཱས་ཨར་ཆི་ལབ་ཞིག་འདུག་ཁོ་ཚོ་གདོང་དང་གདོང་ཐུག་བྱས་ཡིན་ན་ནིའུ་ཀི་ལི་ཡར་ཟེར་བ་རྡུལ་ཕྲན་གྱི་མཚོན་ཆ་འདི་དང་འབྲེལ་བའི་སྐད་ཆ་བཤད་རེད་ཟེར། གལ་སྲིད་འདི་དང་སྐད་ཆ་མ་བཤད་པ་ན་སྲིད་འཛིན་ཁྲོམ་གྱིས་བདུན་ཕྲག་གཅིག་སྔོན་ལ་གྲ་སྒྲིག་བྱས་བྱས་ཡིན་ན་ཨི་རན་ཁྱོན་ཡོངས་མཐའ་སྐོར་བྱས་རེད་པ། ཨ་རི་གི་མཁའ་དམག་དང་མཚོ་དམག་དང་ཚང་མ་གྲ་སྒྲིག་བྱས་སོང་བ། བདུན་ཕྲག་གཅིག་ཙམ་དམག་རྒྱབ་ཆོག་ཆོག་ཡིན། འདི་ནང་བཞིན་གྱི་ཨི་རན་གྱི་རྒྱལ་སྲས་ཞུས་པ་སྔོན་མ་འོ་འདི་ཡིན་ནའི་ལས་ད་དམག་རྒྱག་དགོས་རེད་ཟེར་བྱས་སེམས་ཤུགས་སྤར་བསྡད་འདུག་ད་ད་ལྟ་དམག་མ་རྒྱབ་བྱས་ཨ་ནི་ཇི་ནི་ཝ་ལ་ཨ་ནི་གདོང་དང་གདོང་ཐུག་བྱས་སྐད་ཆ་ཅིག་བཤད་ཀྱི་ཡིན་ལབ་བསྡད་ཤག་ད་ལྟ་སྲིད་འཛིན་ཁྲོམ་གྱིས་ཨི་རན་ཁྱོན་ཡོངས་མཐའ་སྐོར་བྱས་དམག་མི་བཏང་བཞག་ཡོད་རེད་པ། ད་རྒྱབ་ཆོག་ཆོག་བྱས་བསྡད་བསྡད་ཡོད་རེད་པ། སར་ཝེ་ལེན་སི་ཟེར་དུས་སྒང་ནས་ལྟ་བསྡད་ཡོད། ཨི་རན་ག་རེ་བྱེད་ཀྱི་འདུག་ལབ་ནས། ད་ལྟའི་ཆ་ནས་ག་རེ་བཤད་འདུག་ལབ་ཡིན་ན་ཨ་རིས་ཨི་རན་ནང་ལོགས་ལ་ཌི་རིལ་ལབ་ཞིག་འདུག་གས། དམག་སྦྱོང་བྱས་བྱས་མི་མང་ལབ་ཡ་ཞིག་མེད་པ། གལ་སྲིད་དམག་བརྒྱབ་ཡིན་ན་ཅོག་ཙེ་བ་ག་དགོས་རེད། མར་བྲོས་དགོས་རེད། ཅིག་ས་ཆ་བྲོས་འགྲོ་ལབ་སྦྱོང་བརྡར་བྱས་པ་འོ་དེ་འདྲས་སྤྲད་བསྡད་ཤག་ཟེར་མི་མང་ལ་རེད་པ། ཨི་རན་གྱིས་ཧ་གོ་གི་རེད་པ། ཨ་རི་གི་སྟོབས་ཤུགས་དེ་ཆེན་པོ་ཅིག་ཡོད་མེད་དང་དམག་བརྒྱབ་ཡིན་ན་ད་ཞེད་སྣང་ཚ་པོ་ཞེ་པོ་ཆགས་བསྡད་ཀྱི་རེད་པ། ཡང་འོ་དེ་གྱོང་གུད་ཆེན་པོ་ཞིག་སོང་ཙང་ཨ་ནི་སྐད་ཆ་བཤད་ཡ་ལ་ད་ལྟའི་ཆ་ནས་ཐག་བཅད་པ་རེད། ཁས་ལེན་བྱས་ཤག་དེ་འདྲ་ཨི་རན་དང་ཨ་རི་བར་དུ་གི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཨ་ནི་ད་ལོ་ལོ་གསར་པ་མེ་རྟ་ལོའི་ཨ་ནི་ལོ་གསར་པ་དེ་ནང་ཁྱེད་རང་ཚང་མ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་། སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཚེ་རིང་ལོ་བརྒྱ་ཞུ་བདེ་ཅང་གོ། རྗེས་མའི་ལེ་ཚན་ནང་མཇལ་ཡོང་།